ཤ་གི་གུ་ཤིང་ང་ཤིང་། མིང་གཞི་ཤ། དབྱངས་གི་གུ་ང་རྗེས་འཇུག་ཤིང་ཏོག་ལི་འདི་ཞིམ་མདོག་ཁ་པོ་འདུག་ཤ་གི་གུ་ཤིང་ང་ཤིང་། ཏ་ན་རོ་ཏོ་ག་ཏོག་ཤིང་ཏོག་ལ་གི་གུ་ལི། འ་འོག་ད་གི་གུ་འདི། ཤིང་ཏོག་ལི་འདི། ཞ་གི་གུ་ཞི་མ་ཞིམ། མ་འོག་ད་ན་རོ་དོ་ག་མདོག་ཞིམ་མདོག་ཁ། པ་ན་རོ་པོ། འ་འོག་ད་ཞབས་ཀྱུ་འདུ་ག་འདུག་ཞིམ་མདོག་ཁ་པོ་འདུག་མ་ན་རོ་མོ་ང་མོང་། མོང་། མ་ན་རོ་མོ་ང་མོང་། མིང་གཞི་མ། དབྱངས་ན་རོ། རྗེས་འཇུག་ང་། རྔ་མོང་། རྔ་མོང་། རྔ་མོང་བྱེ་ཐང་ལ་འགྲོ་ཐུབ། ར་ང་བཏགས་རྔ། མ་ན་རོ་མོ་ང་མོང་། རྔ་མོང་། བ་ཡ་བཏགས་བྱ་འགྲེང་བུ་བྱེ། ཐ་ང་ཐང་། བྱེ་ཐང་། ལ། འ་འོག་ག་ར་བཏགས་གྲ་ན་རོ་འགྲོ། ཐ་ཞབས་ཀྱུ་ཐུ་བ་ཐུབ། འགྲོ་ཐུབ། རྔ་མོང་བྱེ་ཐང་ལ་འགྲོ་ཐུབ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁྲུང་། ཁ་ར་བཏགས་ཁྲ། མིང་གཞི། དབྱངས་ཞབས་ཀྱུ་ང་རྗེས་འཇུག་བོད་ལ་ཁྲུང་ཁྲུང་སྐེ་ནག་ཡོད་པ་རེད། བ་ན་རོ་བོ་ད་བོད། ལ། བོད་ལ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁྲུང་ཁྲུང་། ས་ཀ་བཏགས་སྐ་འགྲེང་བུ་སྐེ། ན་ག་ནག་སྐེ་ནག་ཡ་ན་རོ་ཡོ་ད་ཡོད། པ། ར་འགྲེང་བུ་རེ་ད་རེད། ཡོད་པ་རེད། བོད་ལ་ཁྲུང་ཁྲུང་སྐེ་ནག་ཡོད་པ་རེད། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་སྒྲེ་ང་སྒྲེང་། སྒྲེང་། ས་ག་བཏགས་སྒ་ར་བཏགས་སྒྲ། མིང་གཞི། དབྱངས་འགྲེང་བུ། རྗེས་འཇུག་ང་། དར་ཆ་གནམ་ལ་བསྒྲེངས་འདུག་ད་ར་དར། ཆ། དར་ཆ། ག་འོག་ན་མ་གནམ། ལ། གནམ་ལ། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་སྒྲེ་ང་སྒྲེང་། འ་འོག་ད་ཞབས་ཀྱུ་འདུ་ག་འདུག་བསྒྲེངས་འདུག་དར་ཆ་གནམ་ལ་བསྒྲེངས་འདུག